ཨོཾ་མ་ཎི་པདྨེ་ཧཱུྃ། དགེ་བ་འདི་ཡིས་ཉེར་ཐོབ་ནས། སྤྱན་རས་གཟིགས་དབང་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཨོ་ཡེ་ཇོ་ཌན། ག་རེ་བྱེད་ཀྱི་ཡོད་ད་ཁྱོད། ཨོ་ཡེ་ཇོ་ཌན། ག་རེ་ཆགས། ག་རེ་བྱེད་སྐད་རྒྱག་གི་ཡོད། ག་ཚོད་སྐད་བཏང་ན་གོ་ཡ་མི་འདུག་ཨ། ཁྱོད་རང་ག་རེ་ཉན་གྱི་ཡོད་ཟེར་སྐད་ཆ་དྲི་གི་ཡོད། ཨར་ཇིད་སིང་གི་གཞས་གསར་པ་ཅིག་སླེབས་འདུག་གས། དཔེ་སྙན་པོ་འདུག་དཀོན་མཆོག་གསུམ། འོ་དེ་ཉན་གྱི་ཡོད་པ། འོ་ཙི་ཇོ་ཌན་ད་དེ་འདྲ་རང་མ་བྱེད་ཁྱེད་རང་། ད་ཞོགས་པ་སྔ་པོ་ལངས་ནས་ཁ་འདོན་དགེ་སྦྱོར་བྱེད་དགོས་ཀྱི་ཡོད་རེད་བ། མ་རེད། ད་ཁྱེད་རང་གལ་སྲིད་ཉན་གྱི་རང་ཡིན་ན། དེ་ནི་བླ་མ་རིན་པོ་ཆེ་རྣམས་ཀྱིས་དེ་ནི། ཆོས་སྒྲུབ་སྟངས་ཀྱི་སྐོར་ལ་དེ་ནི་བཀའ་སློབ་ལམ་སྟོན་ཡོད་རེད། འོ་དེ་ཚོ་ཉན་དང་། དེ་ཉན་གྱི་ཡིན་ན་དེ་ཡག་ཤོས་རེད་བ། ཉན་པ་ནང་ནས་ཉན་པ་མཆོག་ཏུ་གྱུར་པ་རེད་བ། ག་རེ་ཟེར་གྱི་ཡོད་ད། འདྲ་མི་འདྲ་བཤད་མ་བསྡད་ད། མུཌ་ཁོ་རང་འཕྲོ་བརླག་བཏང་ཟེར་གི། ཨོ་ཇོ་ཌན། དེ་འཛིན་གྲྭ་འགྲོ་གི་མེད་པས། འཛིན་གྲྭ་འགྲོ་རན་རེད་ད། ད་དེ་རིང་དཔེ་ཉོབ་ཀྱི་འདུག་ཨེ། ད་དེ་རིང་གནམ་གཤིས་ཞེ་དྲག་ཡག་པོ་མི་འདུག་ཨ། སྐུ་མཁྱེན་དགོངས་པ་ཞུ་རུ་བྱས་ན་ལོ། ཨོ་ཇོ་ཌན་དེ་འདྲ་མ་བྱེད། ནད་པ་རྫུན་མ་རྐྱང་རྐྱང་མ་བསྡད་ཁྱེད་རང་། ཉི་མ་གཅིག་དངོས་གནས་དྲང་གནས་ན་གི་རེད་ད། དེ་དངོས་གནས་དཀོན་མཆོག་ལ་ཡིད་ཆེས་བྱེད་དགོས་རེད་མ་གཏོགས། སྐུ་མཁྱེན་སྐུ་མཁྱེན་ད་ཁ་བཙུམ་ཁ་བཙུམ། ཇུས་གཏོགས་མ་བྱེད་དང་འཇོན་མདོག་དེ། ཕར་དགོངས་པ་ཞུས་དང་། འོ་ཙི་ད་ཇོ་ཌན་སྙིང་རྗེ་ད། མི་ལུས་རིན་པོ་ཆེ་ཐོབ་པ་དེ་ད་འཕྲོ་བརླག་ཞེ་པོ་བཏང་གི་འདུག་དཀོན་མཆོག་མཁྱེན། ཨོ་ཡ་ད་དེ་རིང་ཡིན་ན་ད་ཉིན་གང་སྐྱིད་པོ་བཏང་བསྡད་ཀྱི་ཡིན་ད། ཡ་ད་ཇོ་ཌན་ཉལ་བསྡད་དང་ད་ལྟ་བར་དུ། ཨོ་བཀྲ་ཤིས། ག་དུས་སླེབས། དེ་ག་རེ་བྱེད་ཀྱི་ཡོད་ད་ཁྱོད། བསམ་བློ་བཏང་བསྡད་ཡོད། ད་གིན། ད་དེ་རིང་འཛིན་གྲྭ་ལ། རྒན་ལགས་ཀྱིས་དེ་ནས་བསླབ་བྱ་དཔེ་ཟབ་པོ་དེ་འདྲ་གནང་སོང་ཨ། འོ་ད་དེའི་ཐོག་ལ། བསམ་བློ་བཏང་བསྡད་ཡོད་ལ། དེ་འདྲ་བསམ་བློ་བཏང་དགོས་ག་རེ་གསུངས་སོང་རྒན་ལགས་ཀྱིས། རེད་ད་ང་རང་ཚོ་ལ། དེ་ནས་ཤིན་ཏུ་ནས་ཕན་ཐོགས་ཆེ་བ། ཤིན་ཏུ་ནས་རྙེད་པར་དཀའ་བའི་གི་དེ་ནས་དལ་འབྱོར་18་ཚང་བའི་མི་ལུས་རིན་པོ་ཆེ་ཟེར་བ་དེ་ཐོབ་ཡོད་རེད་ཟེར། རེད་བ། ད་དེ་ཡང་རྒན་ལགས་ཀྱིས་དེ་ནས་རྒྱལ་སྲས་ལག་ལེན་གྱི་དེ་ནས་ལེའུ་དང་པོ་དང་འབྲེལ་ནས་དེ་ནས་ང་རང་ཚོ་ལ་གསུངས་གནང་སོང་། ཨ་ལས་ལགས་སོ། འོ་ན་ཨ་ནི་ད་རྒྱལ་སྲས་ལག་ལེན་ལེའུ་དང་པོ་ནང་ལ་ག་རེ་གསུངས་འདུག། འོ་ལགས་སོ། ད་དེ་ལེའུ་དང་པོ་ནང་ལ་ག་རེ་གསུངས་འདུག་ཟེར་ན། དལ་འབྱོར་གྲུ་ཆེན་རྙེད་དཀའ་ཐོབ་དུས་འདིར། བདག་གཞན་འཁོར་བའི་མཚོ་ལས་བསྒྲལ་བའི་ཕྱིར། ཉིན་དང་མཚན་དུ་གཡེལ་བ་མེད་པར་ནི། ཉིན་སེམས་སྒོམ་པ་རྒྱལ་སྲས་ལག་ལེན་ཡིན། འོ་ད་དེ་འདྲ་གསུངས་ཡོད་རེད། དེ་གི་འགྲེལ་བཤད་དེ་ག་རེ་རེད། དེ་གི་དོན་དག་ག་རེ་བསྟན་གྱི་ཡོད་རེད། འོ་དེ་ཅིག་གསུང་རོགས་གནང་དང་། འོ་ལགས་སོ། ད་དེ་གི་དོན་དག་ཟེར་ན་ཡང་ད་དེ་གི་ད་གོ་བ་རྡོག་རྡོག་རེད་བ། གོ་བ་རོབ་ཙམ་བཞག་པ་ཡིན་ན། ཨ་ནི། ད་ང་རང་ཚོ་ད་ལན་ཚེ་འདི་ལ་རྙེད་པར་དཀའ་བའི་གི་དལ་འབྱོར་མི་ལུས་རིན་པོ་ཆེ་དེ་ཐོབ་ཡོད་རེད་ཟེར་བ། ད་དེ་རྙེད་པར་དཀའ་བ་དེ་འདྲ་ཐོབ་ཡོང་དུས་ཙམ་པ་ད་དེ་དེ་ཆུད་ཟོས་སུ་མ་བཏང་བར་རེད་བ། ད་དོན་མེད་ཨ་ནི་འཕྲོ་བརླག་མ་བཏང་བར། ད་དེ་དེ་ཨ་ནི་རང་ཉིད་དང་དེ་ནས་གཞན་ཨ་ནི་སེམས་ཅན་ཐམས་ཅད་འོ་དེ་དག་ཨ་ནི་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་ཨ་ནི་ཐར་པའི་གི་དོན་དག་ལ། དེ་ནས་ཉིན་མཚན་མེད་པ་རེད་བ། ཉིན་དང་མཚན་ཨ་ནི་དབྱེ་བ་མེད་པའི་སྒོ་ནས་རེད་བ། དེ་ནས་ཆོས་སྒྲུབ་དགོས་ཀྱི་ཡོད་རེད་རེད་བ། ཆོས་ལ་ཉན་པ་དང་ཆོས་དེ་སེམས་པ་དང་ཆོས་ལ་ཨ་ནི་སྒོམ་དགོས་ཀྱི་ཡོད་རེད། འོ་ལགས་སོ། དེ་ལྟ་བུ་དེ་ཨ་ནི་བྱང་ཆུབ་སེམས་དཔའ། ཨ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་ཨ་ནི་སྤྱོད་པ་ཟེར་ན་ཡང་ཉམས་ལེན་ཟེར་ན་ཡང་འདི་རེད་ཟེར། འོ་འདི་རེད། འོ་བཀྲ་ཤིས་ལགས། དེ་ནས་དཔེ་མི་སྲིད་ཐུགས་རྗེ་ཆེ། བསླབ་བྱ་དེ་དཔེ་ཡག་པོ་འདུག་དངོས་གནས། ད་ང་རང་ད་བར་དུ་ད་འཛིན་གྲྭ་ཏག་ཏག་ཅིག་མ་ཕྱིན་པའི་རྗེས། ད་རྒན་ལགས་རྣམ་པས་ཀྱི་ད་བསླབ་བྱ་དེ་འདྲའི་ཟབ་མོ། ད་ ད་མང་པོ་ཅིག་དེ་ནས་ད་ཉན་རག་མ་སོང་རེད་བ། ཨ་ནི་དེ་ལ་ང་དཔེ་འགྱོད་པ་ཡོད། ད་ད་ནས་བཟུང་དེ་ནི་དངོས་གནས་ཀྱི་ད་དམ་པའི་ཆོས། ད་དམ་པའི་ཆོས་ཉན་པ་དང་གསན་པ་དང་ཨ་ནི་སྒོམ་པ་ལ་བརྩོན་གྱི་ཡིན་ད། འོ་ལགས་སོ། ཐུགས་རྗེ་ཆེ། འོ་རེད། ད་དེ་འདྲས་ན་དཔེ་ཡག་པོ་བྱུང་། ད་དཔེ་ཡག་པོ་རེད། འོ་ལགས་སོ། དེ་ནས་ད་མཐའ་དོན་ལ་ག་རེ་ལབ་ཡ་ཡོད་ཟེར་ན། ད་ང་རང་ཚོ་བསམ་བློ་ཡག་པོ་བཏང་དགོས་དེ་རེད་བ། ཨ་ནི་ད་ང་རང་ཚོ་ད་ལྟ་ཐོབ་པའི་གི་མི་ལུས་དེ། ད་མི་ལུས་རིན་པོ་ཆེ་ཟེར་ནས་ལབ་ཀྱི་ཡོད་རེད་བ། ད་རིན་པོ་ཆེ་ཟེར་ནས་ག་རེ་བྱས་ནས་ལབ་ཀྱི་ཡོད་རེད་ཟེར་ན། ད་དེ་ལ་རྒྱུ་མཚན་གཉིས་ཡོད་རེད་བ། ད་དེ་ལྟ་བུའི་མི་ལུས་དེ་ཤིན་ཏུ་ནས་རྙེད་པར་དཀའ་བ་ཡིན་གསུངས་པ་རེད། དེ་ནས་གཅིག་དེ་དེ་ལྟ་བུའི་མི་ལུས་དེ་དཔེ་མི་སྲིད་ཀྱི་ཤིན་ཏུ་ནས་དེ་ནས་ཕན་ཐོགས་ཆེ་བ་ཡིན་རེད་བ། ད་ཤིན་ཏུ་ནས་རྙེད་དཀའ་བ་ཡིན་ཚུལ་ག་རེ་རེད་ཟེར་ན། ད་དེ་ལྟ་བུའི་མི་ལུས་དེ་ང་རང་ཚོ་ལ་ལོ་ངོ་སྟོང་ཕྲག་སྟོང་ཕྲག་ལོ་ངོ་དུང་ཕྱུར་ལ་དེ་ནས་ཐེངས་མ་གཅིག་མ་གཏོགས་ཐོབ་ཀྱི་ཡོད་མ་རེད། རེད་བ། ད་ལོ་ངོ་དུང་ཕྱུར་ཕར་ཞོག་ད་དུང་ཕྱུར་ནས་དུང་ཕྱུར། དུང་ཕྱུར་གྱི་དུང་ཕྱུར། ད་དེ་འདྲས་ལ་ཐེངས་མ་གཅིག་མ་གཏོགས་ཐོབ་ཀྱི་ཡོད་མ་རེད། རེད་བ། དེ་སོང་ཙང་ཤིན་ཏུ་ནས་རྙེད་པར་དཀའ་བ། ཤིན་ཏུ་ནས་ཕན་ཐོགས་ཆེ་བ་ག་རེ་རེད་ཟེར་ན། ད་དེ་ལྟ་བུའི་གི་དེ་ནས་ལོ་ངོ་དུང་ཕྱུར་དུང་ཕྱུར་ལ་དེ་ནས་མི་ལུས་དེ་ལྟ་བུ་མ་ཐོབ་ནས་ད་ང་རང་ཚོ་ད་ངན་སོང་ལ་སྐྱེ་བ་ལེན་པ་ལ་སོགས་པ་ད་དེ་འདྲ་ཆགས་ཀྱི་ཡོད་རེད་བ། ད་ངན་སོང་ལ་ད་སྡུག་བསྔལ་མཐའ་མེད་པ་རེད་བ། ངན་སོང་ལ་ད་སྡུག་བསྔལ་དཔག་ཏུ་མེད་པ་མྱོང་གི་ཡོད་རེད་བ། ད་གལ་སྲིད་ད་ལྷ་དང་མི་ལྟ་བུ་ལ་སྐྱེ་བ་ཡིན་ན་ཡང་། ད་རྣམ་པ་ཐམས་ཅད་དུ་ད་སྡུག་བསྔལ་ད་མ་རེད་དེ། ཡིན་ན་ཡང་སྡུག་བསྔལ་མང་པོ་ཞིག་མྱོང་གི་ཡོད་རེད་ང་རང་ཚོ། རེད་བ། མི་ལྟ་བུ་ཡིན་ན་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཡོད་རེད། རེད་བ། ད་གང་ལྟར་འཁོར་བ་འདི་ལ། ད་འཁོར་བ་ཟེར་བ་དེ་སྡུག་བསྔལ་གྱི་རང་བཞིན་ཡིན་པ་རེད་བ། ད་དེ་འདྲའི་གི་འཁོར་བའི་སྡུག་བསྔལ་ལས་ཐར་བ་ལ། རེད་བ། ད་ང་རང་ཚོ་ལ་ལག་ཆ་འདྲ་བོ་རེད་བ། ལག་ཆ་ཟེར་ན་ཡང་ད་རྟེན་ཡག་ཤོས་དེ་ད་མི་ལུས་ཀྱི་རྟེན་དེ་ཡིན་ཟེར་གྱི་ཡོད་རེད། རེད་བ། དེ་སོང་ཙང་ཨ་ནི་མི་ལུས་དེ་ཕན་ཐོགས་ཆེ་བ། ཤིན་ཏུ་ནས་ཕན་ཐོགས་ཆེ་བ་ཡིན་པས་ན་མི་ལུས་རིན་པོ་ཆེ། མདོར་ན་ད་ང་རང་ཚོ་གིས་ཤེས་དགོས་པ་དང་བྱེད་དགོས་པ་དེ་ག་རེ་རེད་འདུག་ཟེར་ན། དུས་ད་ལྟ་ནས་ང་རང་ཚོ་ཆོས་བྱེད་དགོས་འདུག་རེད་བ། ག་རེ་རེད་ཟེར་ན། ད་ཆོས་དེ་མ་བྱས་པ་ཡིན་ན། ད་ཆོས་བྱེད་དགོས་དེ་ག་ཚོད་ཀྱི་གལ་ཆེན་པོ་རེད་ཟེར་ནས་ཅིག་ཞུས་པ་ཡིན་ན་རེད་བ། ད་དུས་ད་ལྟ་ནས་ཆོས་མ་བྱས་བྱས་ད་ང་རང་ཚོ་ད་མི་དགེ་བའི་ལས་རྐྱང་རྐྱང་བྱས་རེད་བ། ད་མི་དགེ་བ་རྐྱང་རྐྱང་བསགས་ན། དེ་སྐྱེ་བ་ཕྱི་མ་ལ་ད་ངན་འགྲོ་ལ་སྐྱེ་ནས་ངན་སོང་ལ་སྐྱེ་ནས་ད་ཏན་ཏན་རེད་བ། ད་གལ་སྲིད་ངན་སོང་ལ་ཅིག་སྐྱེས་པ་ཡིན་ན། ད་དེ་ལས་ཐར་ཐབས་ཡོད་མ་རེད་ད། རེད་བ། ཐར་ཐབས་མེད་ཚུལ་དེ་ག་རེ་རེད་ཟེར་ན། ད་ངན་སོང་ལ་ད་ང་རང་ཚོ་ད་ལོ་སྟོང་ཕྲག་ཁྲི་ཕྲག་རེད་བ། བྱེ་བ་ས་ཡ་དུང་ཕྱུར། ད་ལོ་དུང་ཕྱུར་ནས་དུང་ཕྱུར། དུང་ཕྱུར་ནས་དུང་ཕྱུར་གནས་དགོས་ཀྱི་ཡོད་རེད་ད། ག་རེ་ཟེར་ན། ངན་སོང་གི་ཚེ་ཚད་དེ་དཔེ་རིང་པོ་རེད་དོ། རེད་བ། ད་ང་རང་ཚོ་ད་བསོད་ནམས་དམན་པའི་དབང་གིས་ཟེར་ན་ཡང་རེད། རེད་བ། བསོད་ནམས་མ་བསགས་པའི་རྐྱེན་གྱིས་ད་བདག་ཅག་གི་སྟོན་པ་རྣམ་འདྲེན་བཞི་པ། རེད་བ། སངས་རྒྱས་རྣམ་འདྲེན་བཞི་པ་དེ་ནས་སྟོན་པ་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ། ཁོང་ཞལ་བཞུགས་པའི་སྐབས་སུ་ང་རང་ཚོ་སྐྱེས་ཡོད་མ་རེད། རེད་བ། ད་གལ་སྲིད་ང་རང་ཚོ་ད་ད་ལྟ་དུས་ད་ལྟ་ནས་ང་རང་ཚོས་ཆོས་ཡག་པོ་མ་བསྒྲུབས་བྱས། རེད་བ། དགེ་བའི་ལས་མ་བསྒྲུབས་བྱས་དེ་མི་དགེ་བ་རྐྱང་རྐྱང་བསགས། ངན་སོང་ལ་ཅིག་སྐྱེས་པ་ཡིན་ན། མ་འོངས་སངས་རྒྱས་རྗེ་བཙུན་བྱམས་པ་མགོན་པོ་ཕེབས་པའི་སྐབས་སུ། ད་ང་རང་ཚོ་ད་སྐྱེ་བ་ལེན་ཟེར་བ་དེ་ད་མི་སྲིད་པ་རེད། ག་རེ་ཟེར་ན་ད་ང་ཚོ་དེ་དུས་ད་དམྱལ་བ་ལ་ཡོད་རེད་བ། རེད་བ། དམྱལ་བའི་ཚེ་ཚད་དེ་དཔེ་རིང་པོ་རེད་བ། དམྱལ་བ་ལ་གནས་ཀྱི་དུས་ཚོད་ཅིག་ཡོད་རེད་བ། དཔེ་མི་སྲིད་རིང་པོ་རེད། ད་དེ་སོང་ཙང་དེ་ནས། ད་བརྙན་ཐུང་འདི་བཟོ་དགོས་དོན་དེ། ཨ་ནི་ཚང་མ་ལོ། ཚང་མ་ལོ་ཟེར་དེ་ད་ང་རང་ཚོ་ཚང་མ་ང་ཡང་ཡོད་རེད་བ། དེ་ང་རང་ཚོ་ཚང་མས་དུས་ད་ལྟ་ནས་ཆོས་བྱེད་དགོས་པ་དེ་ཤིན་ཏུ་ནས་ཨ་ནི་གལ་ཆེན་པོ་དང་། གང་ད་ལྟ་ཐོབ་པའི་གི་དལ་འབྱོར་མི་ལུས་རིན་པོ་ཆེ་དེ་ཨ་ནི་དོན་དང་མཐུན་པ་ཅིག་རེད་བ། བེད་སྤྱོད་ཡག་པོ་ཅིག་ཨ་ནི་བཏང་རོགས་གནང་ཟེར་བ་དང་། ངས་ཀྱང་དེ་བཏང་གི་ཡིན་ཟེར་བའི་གི་དེ་ནས་འོ་དེའི་དོན་དག་ལ་དེ་ནས་བརྙན་ཐུང་འདི་བཟོས་པ་ཡིན། ལགས་སོ། ཐུགས་རྗེ་ཆེ།